རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1990དེ་བ་ནས་ཅིག་གི་བོད་ཀྱི་དགོན་སྡེ་ཁག་ལ་ཚན་རིག་གི་སློབ་གཉེར་དེ་བཙུགས་ཡ་གི་དགོངས་པ་བཞེས་ནས། ཨ་ནི་ཅིག་གི་ཕྱི་རྒྱལ་གྱི་ཚན་རིག་སློབ་ཁྲིད་གནང་མཁན་ཨ་ནི་སློབ་དཔོན་རྣམ་པ་ཚོའི་ཐོག་ནས་ཟབ་སྦྱོང་ཅིག་གི་ཡང་ནས་ཡང་དུ་རྡ་ས་དཔེ་མཛོད་ཀྱིས་གོ་སྒྲིག་ཞུས་བྱས་འདུག་སེ་བྱུང་ཡོད་རེད་ལ། ཡིན་ན་ཡང་2006དེ་བ་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞུས་ན་ཡང་རེད། ཨེ་མོ་རི་དང་འབྲས་སྤུངས་བློ་གསལ་གླིང་གི་ཤེས་ཡོན་གྱི་འབྲེལ་ལམ་1998ལ་ཚུགས་པ་འདི་ད་ལྟེ་གནས་འདིའི་ཐོག་ནས་ད་ཅིག་གི་༸གོང་ས་མཆོག་གི་ད་དགོངས་པ་ཅིག་ཟབ་པོ་དེ་འགྲུབ་པའི་གི་ཆེད་དུ་ཨ་ནི་ཅིག་ཨེ་མོ་རི་མཐོ་རིམ་སློབ་གྲྭ་རང་གི་ཐོག་ནས་ཨ་ནི་ཚན་རིག་གི་བསླབ་གཞི་དང་སྒྲོམ་གཞི་བཟོས་པའི་ཐོག་ནས་ཨ་ནི་ཅིག་བོད་ཀྱི་དགོན་སྡེ་ཁག་ལ་ད་སློབ་གཉེར་ཅིག་ཆ་ཚང་བ་ཅིག་དང་ཚན་རིག་གི་སློབ་གཉེར་ཆ་ཚང་བ་ཅིག་དང་རྒྱུན་འཁྱོངས་ཐུབ་པ། འོ་དེ་ནས་ཅིག་གི་འཆར་གཞི་བཀོད་བྱས་ལས་གཞི་འདི་འགོ་བཙུགས་པ་རེད། 2006དེ་བ་ནས། ཨ་ནི་འབྲས་སྤུངས་བློ་གསལ་གླིང་ཐོག་ནས་ཆ་བཞག་པ་ཡིན་ན་ཡང་དེ་སྐབས་ཀྱི་མཁན་རིན་པོ་ཆེ་རེད། ཕྱག་མཛོད་ལགས་རྣམ་པ་ཚོ་རེད། དབུ་ཆེ་རྣམ་པ་ཚོ་དང་ཅིག་གྲྭ་ཚང་གི་ཅིག་སྣེ་ཁྲིད་རྣམ་པ་ཚོས་ཀྱི་དབུ་ཁྲིད་རྣམ་པ་ཚོས་ཨ་ནི་ཅིག་༸གོང་ས་མཆོག་གི་ཨ་ནི་དགོངས་པ་དེ་ཞེ་དྲག་གི་རྒྱ་ཆེན་པོ་དང་གལ་ཆེན་པོ་ཅིག་ཨ་ནི་ཅིག་ཡིན་པ་དེ་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་དགོངས་བཞེད་དེ་འགྲུབ་ཡ་གི་ཆེད་དུ་ད་ཨ་ནི་ཅིག་ཚན་རིག་གི་བསྟི་གནས་འོ་དེ་འདྲ་བཙུགས་ཡ་གི་དགོངས་པ་དུ་ཐག་ཆོད་དུ་བྱུང་བ་རེད། དགེ་འདུན་པའི་ཁྲོད་ལ་ཡང་ཚན་རིག་སྦྱང་ཡ་དེ་གཙོ་ཆེ་ཤོས་དེ་ད་༸གོང་ས་མཆོག་གི་འདུག་བཀའ་དགོངས་ཉག་གཅིག་ལ་བརྟེན་ནས་འདུག་བྱུང་བསྡད་པ་ཅིག་རེད། ཐོག་མ་ཐོག་མ་དེ་བ་ལ་ཡང་གྲྭ་ཚང་ནང་ནས་དགེ་འདུན་པ་རེ་ཟུང་རེ་ཟུང་དེ་འདྲའི་ཕྱག་དཔེ་ཡག་ག་དེ་འདྲའི་འདུག་དྲག་འདེམས་གནང་བྱས་ནས་ཨ་ནི་ཚན་རིག་པ་ཚོ་སྐུ་མདུན་ལྷན་རྒྱས་ལ་ཡང་བགྲོ་གླེང་གནང་། འོ་དེ་འདྲའི་སྒང་ལ་དེ་འདྲའི་མཉམ་ཞུགས་དེ་འདྲའི་གོ་སྐབས་དེ་འདྲ་གནང་ཡོད་རེད། དེ་འདྲའི་ནང་ལ་འདུག་སེ་ཡར་བཅར་ཡོད་རེད། དེ་ནས་རིམ་པས་རིམ་པས་དཔེ་མཛོད་ཁང་ལ་ཡང་རྡ་རམ་ས་ལ་དཔེ་མཛོད་ཁང་ནས་ཟབ་སྦྱོང་འདི་འདྲའི་དུས་ཚོད་ཐུང་ཐུང་འདི་འདྲའི་ཟབ་སྦྱོང་འདི་འདྲའི་ཚན་རིག་སྐོར་ལ་ཡང་ཟབ་སྦྱོང་འདི་འདྲའི་གནང་བས། འོ་འདི་འདྲའི་ནང་ལ་མཉམ་ཞུགས་གནང་། ཨ་ནི་འདི་འདྲའི་བརྒྱུད་རིམ་གྱི་ཁྲོད་ནས་རིམ་པས་རིམ་པས་ཕྱིན་ནས་ཨ་ནི་གྲྭ་ཚང་རང་ནང་ལོགས་ལ་ཡང་ད་ཅིག་འཛིན་ཁང་གཅིག་གཉིས་བཙུགས་ཡ་དང་འོ་འདི་འདྲའི་ཅིག་བྱུང་བསྡད་རེད། ཨ་ནི་དེ་ཡང་རིམ་པས་རིམ་པས་རྒྱ་སྐྱེད་ཕྱིན་ནས་ཨ་ནི་འཛིན་གྲྭ་མང་ཚོགས་ཐུབ་ཡ་དང་དེ་གི་བྱས། ཨ་ནི་ལྷག་པར་དུ་ཡང་དེ་ནི་ད་ལྟ་དགེ་བཤེས་བློ་བཟང་ལགས་ཨ་རི་ནས་དབུ་ཁྲིད་པའི་ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་འདིའི་འོག་ནས་དགེ་འདུན་པ་རྣམས་ལ་ཡ་ཚན་རིག་གི་འདུག་འཛིན་གྲྭ་འཆར་གཞི་དང་ལྡན་པའི་ཐོག་ནས་ཡ་བཙུགས་ཡ་ལ་བརྟེན་བྱས་ནས་ཨ་ནི་གྲྭ་ཚང་ནང་ལོགས་ཡ་ཚན་རིག་འཛིན་གྲྭ་སློབ་ཁྲིད་བྱེད་ཡ་རེད། ཨ་ནི་ཕྱི་ལོགས་ཁག་ནས་ཚན་རིག་དགེ་རྒན་ཚོ་ཕེབས་ཡ་འདི་གས་དེ་འོ་འདུག་བྱས་ནས་རིམ་པས་བྱུང་། ཨ་ནི་དེ་གས་དེ་ཕྱི་ལོགས་ནས་དགེ་རྒན་ཚོ་ཕེབས་དེ་གས་བྱེད་དུས་དགེ་རྒན་མང་པོ་ཅིག་དང་བླངས་འདུག་སེ་ཡ་ཕེབས་ཀྱི་ཡོད་རེད་སློབ་ཁྲིད་གནང་ག་ཨ་ནི་དེ་གས་དེ་བཞུགས་ས་ཡིན་ན་རེད། འཛིན་གྲྭ་གི་མཐུན་རྐྱེན་ཡིན་ན་རེད། དེ་དུས་སྔོན་མ་ཞན་པོ་ཞེ་པོ་ཅིག་ཡིན་དུས་ག་ལ། དེ་ལ་བརྟེན་ནས་ཨ་ནི་གང་བྱས་མ་བྱས་ཅིག་འཛིན་ཁང་རེད། བཞུགས་ས་རེད། ད་གང་ག་ལོ་ཚད་ལྡན་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་གཟིགས་བྱས་ནས་ད་ལྟ་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་འདི་2017ལོ་ལ་ཡ་ཕྱི་ཟླ་12ཀྱི་ཚེས་14ཉིན་མོ་འདི་ལ་ཡ་ཡོངས་སུ་རྫོགས་པ་གྲུབ་བྱས་ནས་ཨ་ནི་གོང་ས་མཆོག་གིས་དབུ་འབྱེད་གནང་། འོ་འདུག་སེ་རེད་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་དེ་ལ་ཡ་ཚན་རིག་སྤྱིར་བཏང་ལོ་རིམ་དྲུག་བྱས་ལོ་དྲུག་ཚན་རིག་སྦྱང་དགོས་ཡ་ཅིག་དང་། འདིའི་སྔོན་ལ་ཡ་སྔོན་འགྲོ་ལ་ཡ་ཨ་ནི་ཨིན་ཇིའི་སྐད་ཡིག་ལོ་གཉིས་ཅིག་སྦྱང་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཚན་རིག་སློབ་སྦྱོང་བྱེད་མྱོང་མཁན་སྐུ་ཞབས་འདི་ཚོ་ཡིན་ན་གྲྭ་ཚང་སོ་སོ་ནས་ཡང་དྲག་འདེམས་བྱས་ནས་རྒྱུགས་སྤྲོད་ཀྱི་ལམ་བྱས་ནས་ཨ་ནི་ཡ་གི་ཨེ་མོ་རི་ལ་ཡ་སློབ་སྦྱོང་འདུག་སེ་ཕེབས་བསྡད་ཡོད་རེད། དེ་སྔ་ཡིན་ན་ལོ་གསུམ་ཟེར། ཕྱིས་སུ་ད་ལྟ་ལོ་གཉིས་དེ་འདྲས་ཕ་གི་ཕེབས། ལོ་གཅིག་དེ་བ་ད་སྦྱོང་བརྡར་བཟོ་འདྲ་ཤུགས་ཆེན་པོ་བྱས་ནས་ད་བསྡོམས་པས་ལོ་གསུམ་བཟོ་འདྲ་ཅིག་དེ་བརྩི་གི་ཡོད་རེད། ད་ལྟ་ཕེབས་མྱོང་མཁན་ད་མང་པོ་ཅིག་ཡོད་རེད། གྲྭ་ཚང་ཁག་ག་བ་ག་ས་ནས་ཡོད་རེད། ཆོས་ལུགས་སྣ་ཚོགས་ནས་ཡོད་རེད། ཨ་ནི་གྲྭ་པ་རེད། བཙུན་མ་རེད། གཉིས་ཆ་ནས་ཡོད་རེད། ད་ང་ཚོ་དེ་རུ་ཁག་དང་པོ་ཆགས་འགྲོ་གི་ཡོད་རེད། ཨེ་མོ་རི་འགྲོ་མཁན་དེ་རུ་ཁག་དང་པོ་གྲས་རེད། ཨ་ནི་ད་འདིའི་སྔོན་ལ་ཡ་སོ་སོ་གི་སྒེར་གྱི་མྱོང་བ་འདྲ་བོ་ཞིག་ད་དཔེར་ན་ཆ་བཞག་ན། ཨ་ནི་ཁོར་ཡུག་གི་ཆ་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། གྲྭ་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱུང་བཞིན་མཁན་ཁོར་ཡུག་ཅིག་གི་ནང་ལོགས་ལ་ཨ་ནི་འཚར་ལོངས་བྱུང་ཡོད་དུས་ཙམ་པ་ལ། ཨ་ནི་ཕ་གིའི་ཕྱི་རྒྱལ་གྱི་མཐོ་སློབ་ད་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚད་ཀྱི་ཆ་ནས་ཨ་ནི་མཐུན་རྐྱེན་གྱི་ཆ་ནས་ཨ་ནི་ཅིག་ཚད་གཞི་གི་རིམ་པ་མཐོན་པོ་ཡོད་དེ་ངས་དེ་འདྲའི་ཅིག་གི་ནང་སླེབས་ཡོང་དུས་ཙམ་པ་ལ། ཨ་ནི་སློབ་སྦྱོང་བྱེད་སྟངས་ཀྱི་བརྒྱུད་རིམ་ཚང་མ་ལོ་ཨ་ནི་ཁ་ཁ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་ཡིན་ན་གསར་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ལོ་དང་པོ་དེ་ལ་ཡ་ཕ་གིའི་དང་པོ་ཨ་ནི་ཕ་གིའི་ཁོར་ཡུག་ལ་ཕར་ཨ་ནི་ཅིག་གོམས་འདྲིས་ཐེབས་ཡ་ཁོ་རང་ལ་ཡ་ཨ་ནི་ཅིག་དཀའ་ངལ་གང་ལ་གང་འཚམ་ཅིག་འདུག་ཟེར་ནས་ ཕ་གི་སློབ་སྦྱོང་གི་བརྒྱུད་རིམ་རེད། ད་ད་ག་ནང་བཞིན་ཅིག་ཨ་ནི་ཅིག་འཛིན་གྲྭ་སོ་སོ་གི་བྱེད་སྒོ་བྱེད་དགོས་ཡ་རེད། ད་ག་ནང་བཞིན་ཅིག་སློབ་ཁྲིད་ཀྱི་ད་ཅིག་ཐབས་ལམ་དང་དེ་འདྲའི་བརྟག་དཔྱད་ཁང་འགྲོ་དགོས་ཡ་ད་དེ་འདྲའི་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཁྲིད་དེ་གསར་པ་ཆགས་ཡོང་དུས་ཙམ་པ་ལ་དེ་ཚོ་ཁྲིད་དེ་གོམས་འདྲིས་ཐེབས་ཡ་གི་ཨ་ནི་ཅིག་ལོ་དང་པོ་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ཨ་ནི་གང་འདུག་ཕྱིན་ནས་ཕྱིན་པ། ད་རིམ་པས་རིམ་པས་རིམ་པས་ཨ་ནི་ཅིག་ཚན་རིག་གི་བརྟག་དཔྱད་ཀྱི་བརྟག་ཐབས་ད་ག་ནང་བཞིན་ཅིག་སློབ་ཁྲིད་ཀྱི་ཐབས་ལམ་མ་འདྲ་བ་ཡོད་བསྡད་པ། ཨ་ནི་ད་ག་ནང་བཞིན་ཅིག་གི་སློབ་ཁྲིད་ཀྱི་ཐབས་ལམ་མ་འདྲ་ཙམ་མ་རེད། ཨ་ནི་ཡང་ཁོར་ཡུག་གི་གནས་བབ་ཀྱི་ཆ་ནས་ཨ་ནི་ཕ་གི་ལ་ཅིག་རྒྱལ་ཁབ་འདྲ་མི་འདྲ་ནས་སླེབས་བསྡད་མཁན་གྱི་མི་རིགས་ཀྱི་ཨ་ནི་རིག་གཞུང་གི་རྒྱབ་ལྗོངས་སྣ་ཚོགས་པ་ཡོད་བསྡད་མཁན་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཁོང་ཚོ་དང་ཨ་ནི་མཉམ་དུ་ཕར་ཚུར་ཨ་ནི་གྲོས་བསྡུར་དང་བཀའ་མོལ། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་དང་ཨ་ནི་ཕར་ཨ་ནི་ཅིག་འགྲོགས་འདྲིས་ཀྱི་ཨ་ནི་ཅིག་གི་ང་ཚོ་གི་ད་གྲོགས་པོ་གི་འབྲེལ་བ་ཟེར་ཅིག་དེ་འདྲའི་མང་པོ་ཞིག་ཡོང་བསྡད་དུས་ཙམ་པ་ལ་ཡང་ཅིག་སོ་སོའི་གི་ནམ་རྒྱུན་གྱི་ཨ་ནི་གཤིས་ཀྱི་ཨ་ནི་མཐོང་རྒྱ་ནས་མ་སོང་ན་འདི་གང་ལ་གང་འཚམ་ཞིག་ཆེ་རུ་འགྲོ་གི་ཡོད་བསྡད་པ། དམིགས་ཡུལ་གཙོ་བོ་འདི་ད་ཚན་རིག་ཕ་གི་སྦྱང་ཡ་ཆེད་དུ་ཡིན་དུས་ཙམ་པ་ལ་ཨ་ནི་ཚན་རིག་གི་གོ་རྟོགས་འདི་ཨ་ནི་ཅིག་ལྟོས་ས་ལྟོས་འཇོག་གི་ཆ་ནས་ཨ་ནི་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་བསྡད་པ་དེ་དང་། ཨ་ནི་དེ་མིན་པའི་ཁོ་རང་ཚོ་ཕ་གི་ཨ་ནི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ལ་ཡ་ད་ཐུན་མོང་མ་ཡིན་པ་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། གང་ལྟར་སློབ་སྦྱོང་ཅིག་གི་ནང་ལོགས་ལ་ཆེད་ལས་ཀྱི་གོམ་པ་ལ་སྤོས་དགོས། ཨ་ནི་དཔེར་སྐྱེ་དངོས་ཡིན་ན་སྐྱེ་དངོས་རང་གི་ད་ཁོངས་གཏོགས་སྐྱེ་དངོས་ནང་ལོགས་ནས་ཡང་ཅིག་འཕེལ་འགྱུར་རིགས་རྫས་ཨ་ནི་ཕྲ་ཕུང་དེ་འདྲའི་གི་ཆེད་ལས་ཀྱི་རང་བཞིན་ཞེ་པོ་ཡོད་བསྡད་པ། ཨ་ནི་ཅིག་དབང་རྩ་ཡིན་པ་ཡིན་ན་དབང་རྩའི་གི་ནང་ལོགས་ནས་དཔེར་ན་ཆ་བཞག་ན་ཨ་ནི་ཕ་གི་ཅིག་རྫས་བརྡ་གློད་སྟངས་གཅིག་སྒང་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་ད་ཌོ་པ་མིན་སོགས་འདྲ་བོ་ཅིག་དེ་འདྲའི་སྨན་རྫས་གཅིག་སྒང་ལ་ཡ་མི་ཚེ་ཁོ་རང་འདུག་ཟེར་ནས་དུས་ཚོད་བཏང་བྱས་ནས་སློབ་སྦྱོང་བྱེད་བསྡད་ཀྱི་ཡོད་བསྡད་པ་དེ་ཚོ་གྲས་དེ་ཅིག་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཁོ་ང་ཚོ་གི་ཐོག་ནས་ང་ཚོ་གི་ཅིག་མཐོང་སྟངས་གསར་བ་ཅིག་དང་ཉམས་མྱོང་གསར་བ་ཅིག་དེ་འདྲས་རག་ཡོང་ཡ་འདུག་དེ་འདྲས་ཡིན་དུས་ཙམ་པ་ཡང་ཅིག་ཆེད་ལས་ཀྱི་རང་བཞིན་དེ་ཚོ་གྲས་དེ་ཡང་ཨ་ནི་གལ་གནད་དང་དེ་ཚོ་གྲས་དེ་ཡང་ཅིག་སོ་སོ་གི་ག་རེ་ཟེར་དགོས་རེད། ཨ་ནི་མཐོང་སྣང་འདྲ་བོ་དེ་ཚོ་གྲས་དེ་ཡང་ཨ་ནི་བག་ཆགས་དང་ཤུགས་རྐྱེན་མ་སོང་ན་ཨ་ནི་གང་ལ་གང་འཚམ་ཞིག་ཐེབས་པ་དེ་འདྲས་བྱུང་སོང་ལགས། དེ་ཡོང་ཡག་རྒྱུ་མཚན་དེ་ག་རེ། Emory University མཉམ་དུ་ཡོང་པ། ང་ཁ་སང་རང་ཨེ་མོ་རི་ནས་སློབ་གྲྭ་ཐོན་སོང་ཨ། ང་ལྷ་ས་སྐྱེས་མཁན་ཡིན་པ། ང་ལོ་6་ཡིན་དུས་ཙམ་པ་བོད་ནས་ཨ་རི་ཐོན་པས། འདི་ག་རེ་འདི་ཀོ་ནེག་ཤན་སུ་འདྲ་ཡོད་པ་ཧ་གོ་ར་གོ་མ་བྱུང་ཨ། འདི་བོད་པའི་མེད་པ་འདི་ཆོས་དང་ཨ་ནི་ད་ནུ་རོ་སའེན་སི་མཉམ་དུ་འབྲེལ་ཡ་དེ་འདྲ་ད་བསམ་བློ་འཁོར་སྟངས་ག་རེ་ཧ་གོ་མ་སོང་ཨ། ན་འོ་འདི་དེ་ལས་དུས་ཙམ་པ་འདི་ཧ་གོ་དུས་ཙམ་པ་འདི་ག་རེ་འདི་སི་ཊ་ཌིས་དང་འདི་འདྲ་མ་འདྲ་བྱས་བྱས་འོ་འདི་སྣང་བ་རྒྱབ་ཀྱི་འགྲོ། The Drepung Loseling Science and Meditation Center is really fabulous. When I first arrived here, it was in the process of being built, and now I'm able to see it in its full form. It's great to create a space where the monks, nuns, and teachers, and even American students come and share the same space. The meditation hall is fabulous. I went this morning. And just creating a space where we can eat and play and discuss and talk together is really, really fabulous. My name is Hiro. I'm 20, and I'm from Boston, Massachusetts. So I go to Emory University, and this is a pretty renowned program that's pretty well known there. And I've been catching interest in Buddhist practices, and I've been kind of feeling out of touch sometimes, and I wanted to feel more grounded, and saw that there's opportunities to meditate and learn more about how to do that. So I took the opportunity and came here. I definitely learned that Buddhism, there's so much complexity and so much philosophy to it, rather than it being a ritualistic practice or dogmatic practice. And I also learned how to enjoy the little moments in my life and be more happy with the way I am and not get too caught up in my mind and put my attention towards other people other than myself and show compassion. I'm Sophia. I'm a sophomore, or a rising junior at Emory. I'm an anthro human bio major, and so I wanted to come here to learn a bit more about Tibetan Buddhism and culture and get to interact with some of the monastics that I've seen around campus a little bit. It's been amazing. Like, the meditations in the morning are a great way to start the day. I find that I'm a bit more mindful going through the day, a little more intentional with the things that I say and how I act. I've learned so much. Like, every day I find a new highlight of the day, of the trip. And I've made some amazing friends with the people on the trip and getting to know the monks and nuns. I've learned so much more about Buddhism and Tibetan culture than I anticipated. I would definitely recommend it to so many of my friends, especially because where I'm from, I feel like there's so much like give and take culture where you feel like you have to reciprocate for things that other people do to you and like kind of feel like a little bit awkward in that way. So being here has made me be able to appreciate what others do to me without having to feel like I have to give anything back or anything like that, 'cause I'm just able to feel like they're doing it for me rather than what I view them for what they've done to me. ངའི་གྲོགས་པོ་མང་པོ་དེ་པོ་རོ་གྷ་རམ་དེ་ཡོང་མྱོང་ཡོད་རེད། སྔོན་མ་ལོ་གྲོགས་པོ་ཁ་ཤས་དེ་ཡོང་སོང་ཨ། ཨ་ནི་ངའི་གྲོགས་མོ་གཅིག་ད་སྔོན་མ་ཡོང་རྗེས་ད་ག་རེ་དེ་བོད་པའི་ག་རེ་ནན་ནི་རིས་ནང་ལོགས་ག་རེ་དེ་ཨིན་ཊེ་རེསི་ཡོད་བྱས་རྗེས་ད་ལྟ་རི་སར་ཆི་བྱེད་འདུག་ཨ། འོ་དེ་དེ་པོ་རོ་གྷ་རམ་དེ་ད་དེ་ག་རེ་དེ་མི་གང་གའི་ལག་པ་དེ་དེ་ག་རེ་དེ་ལའིཕ་ཆེན་ཇིང་ལག་པ་འདུག་ཨ། དེ་ག་རེ་མི་ཚེ་ཁོ་རང་བརྗེ་པོ་ལོག་ཉེས་སུ་འདྲ་ཞིག་འདུག་ས། ཨ་ནི་འོ་དེ་ང་ལས་དེ་ཡོང་དུས་ཙམ་པ་ད་ཟླ་བ་གཅིག་བྱུང་བ་ཡིན་ན་ང་ཁོ་རང་ག་རེ་དེ་བསམ་བློ་ཁོ་རང་བཏང་ད་དེ་ག་རེ་དེ་འགྱུར་བ་དེ་བརྗེ་པོ་བརྒྱབ་སོང་ཨ། དེ་ཨ་ནི་ངའི་གྲོགས་པོ་སྐད་ཆ་ཙམ་ཁོང་ཚོ་ལ་གཅིག་པུ་གཅིག་རྐྱང་ལབ་པས། ཨ་ནི་ད་ང་ཚོ་ང་ག་རེ་ད་ཕར་ཨ་རི་འགྲོ་དུས་ཙམ་པ་ངའི་གྲོགས་པོ་ཁ་ཤས་ལབ་ཙང་བྱུང་མ་སོ་སོ་ད་ག་རེ་ད་ཨེ་མོ་རི་ལོ་གཅིག་ཡོད་རེད་བ། ལོ་གཅིག་རྐུབ་སྟོན་དེ་ག་རེ་དེ་པོ་རོ་གྷ་རམ་དེ་ག་རེ་དེ་མི་དེ་ལབ་པ་དེ་ཡིན་གཅིག་མིན་གཅིག་འགྲོ་མ་རེད་ཟེར་ནས་ད་དེ་མི་དེ་དེ་ག་རེ་སོ་སོ་མི་ཚེ་འགྱུར་བ་དེ་ག་རེ་རྒྱབ་ཅིག་བརྗེ་པོ་ལོག་ཡ་རེད། དུས་རྒྱུན་ཞུ་བསྡད་ཡ་གི་ད་སྐུ་མདུན་ནས་དེང་སང་ད་ཐུགས་བསྐྱེད་དམ་བཅའ་བཞི་ཞུ་ཡ་ཅིག་ད་སྐུ་ཚེ་ཧྲིལ་པོ་ད་ག་རང་འདི་ག་ལ་ད་ཅིག་སྐུ་ཚེ་ཡོངས་རྫོགས་བློས་བཏང་ཡིན་གསུང་ཡ་དམ་བཅའ་དང་པོ་འདི་འགྲོ་བ་མི་གི་བདེ་སྐྱིད་ཟེར་ཡ་འོ་འདི་ད་ད་ག་རང་ཐད་ཀར་འབྲེལ་བ་ཡོད་བསྡད་པ་འོ་འདི་འདྲ་ཆགས་བསྡད་ཡོད་རེད།